ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཨ་ནི་ཀ་རམ་དང་པོའི་སློབ་ཕྲུག་དེ་ཚོ་ལ་ཨ་ནི་ཚན་རིག་གི་སྐྱེ་དངོས་ཚན་རིག་སློབ་ཁྲིད་ག་འདྲ་བྱེད་ཀྱི་ཡོད་མེད། སློབ་ཁྲིད་ཀྱི་བྱེད་ཚུལ་གྱི་ཐོག་ལ་འགྲེལ་བཤད་ཅིག་རྒྱག་ན་དྲན་སོང་། ཨ་ནི་ག་ལབ་ན་ད་ལྟ་སློབ་ཕྲུག་ཁ་ཤས་ཅིག་ལ་དོགས་འཆར་ཏན་ཏན་ཡོད་ས་རེད། འཛིན་གྲྭ་ག་དུས་འགོ་ཚུགས་ཀྱི་རེད་ལབ་ནས། སྤྱིར་བཏང་ངེད་ཀྱི་ཀ་རམ་དང་པོ་དང་གཉིས་པ་རུ་མཚོན་པ་ཡིན་ན། ཀ་རམ་དང་པོ་སོ་སོའི་གི་ཁ་པར་བརྒྱུད་ནས་དེ་ལ་བལྟས་ཡོང་དུས་ཙམ་ལ་ང་ཚོ་འཛིན་གྲྭའི་གི་ཁ་བྱང་དེ་སླེབས་ར། འཛིན་གྲྭ་དེ་ནང་ལ་ཞུགས་ཡོང་དུས་class work ལ་འགྲོ་ཡིན་ན་འཛིན་གྲྭའི་གི་བྱེད་ལས། འཛིན་གྲྭའི་ནང་འགྲོ་ཡིན་ན་ཨ་ནི་འོ་ནང་བརྗོད་གཞི་མང་པོ་ཡོད་རེད། བྱས་བྱས་ན་Google འཛིན་གྲྭའི་གི་བེད་སྤྱོད་བྱེད་ཚུལ་གྱི་བརྙན་ཐུང་། ད་ང་ཚོ་Google འཛིན་གྲྭ་དེ་ག་འདྲས་བེད་སྤྱོད་བཏང་དགོས་མེད་ཀྱི་བརྙན་ཐུང་། དཔེ་ཆ་བཞག་ན་ད་ལྟའི་གནས་སྐབས་ད་ཀ་རམ་དང་པོ་དང་གཉིས་པ་ལ་མཚོན་པ་ཡིན་ན། གཙོ་བོ་དེ་ད་ལྟ་ང་ཚོའི་གི་དྲི་བ་མང་པོ་ཅིག་ད་ལྟ་དེ་ལ་སྦྱོང་ཚན་ནམ་སྦྱོང་བརྡར་ལ་འཁྲིད་དོ། དེ་ན་མང་པོ་ཅིག་ང་ཚོའི་གི་དྲི་བ་ཅིག་ལ་ལན་མང་ཡོད་རྒྱུ་དེ་འདྲ་MCQ, multiple choice question དེ་འདྲའི་རིགས་མང་པོ་ཅིག་ནང་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན། དེ་ལ་སྔོག་ཡོང་དུས་ཙམ་ལ་རྒན་ལགས་ཁྱེད་ཚོས་ག་རེ་ཟེར་གྱི་རེད། དང་པོ་མིང་བྲིས་ཡ་རྩིས་གཞུང་ར་བྲིས་ཡ། ཨ་ནི་དེ་ལ་དྲི་བ་གཅིག་འདུག་དེ་ལ་ལན་གདམ་ག་བཞི་འདུག་དེ་ནས་གཅིག་བདམས་ཡ་འགྲོ། དེ་འདྲའི་རིགས་མང་པོ་ཅིག་ཡོད་རེད། ད་དེ་ཚོ་ལན་ག་འདྲས་རྒྱག་དགོས་རེད། རྒྱབ་སྟངས་བརྗོད་ར་འོ་དེ་མ་མཁྱེན་པ་ཡིན་ན་ད་ལྟ་YouTube གི་ད་ལྟ་ང་ཚོ་དེ་ལ་Google འཛིན་གྲྭ་བེད་སྤྱོད་བྱེད་ཚུལ་གྱི་བརྙན་ཐུང་ནང་འགྲོ་བ་ཡིན་ན་དེ་ནང་ལོགས་ལ་ཨ་ནི་འགྲེལ་བཤད་རྒྱག་བཞག་ཡོད་རེད། དཔེ་ཆ་བཞག་ན་དང་པོ་དེ་ནི་Google གི་ཕོམ། Google འགེངས་ཤོག་དེ་ག་འདྲས་བཀང་དགོས་ཡོད་མེད། དེ་མིན་ནི་འཛིན་གྲྭ་དེ་གི་སློབ་ཕྲུག་མ་ཡིན་ན་ནི་འཛིན་གྲྭ་དེ་ནས་ཕྱིར་འཐེན་ག་འདྲས་བྱེད་དགོས་མེད་དེ་འདྲའི་སྒང་ལ་འགྲེལ་བཤད་རྒྱག་བཞག་ཡོད། དེ་ཚོ་བརྙན་ཐུང་དེ་ཚོ་ལ་ཡིན་གཅིག་མིན་གཅིག་ཅིག་གཟིགས་རོགས་གནང་། གལ་སྲིད་བརྙན་ཐུང་དེ་ནས་ད་མགོ་མ་ཚོས་པ་ད་དེ་འདྲས་དོགས་པ་གསལ་པོ་ཆགས་མི་འདུག་དྲན་ན་ནི་རྒན་ལགས་ཁྱེད་རང་ཚོ་གི་ཀ་རམ་དང་པོའི་གི་དངོས་ཁམས་རྒན་པ་སངས་ལགས་ཀྱིས་བརྙན་ཐུང་ཅིག་བཟོས་ཡོད་རེད། དེ་ལ་གཟིགས་རོགས་གནང་། གཙོ་བོ་ངེད་ཀྱིས་ད་ལྟ་སྐྱེ་དངོས་ཚན་རིག་ལོ་རིམ་ཀ་རམ་དང་པོའི་གི་སློབ་ཁྲིད་བྱེད་སྟངས་དེ་ག་འདྲ་བྱེད་ཀྱི་ཡིན་ན། གཙོ་བོ་དེ་སློབ་ཚན་གྱི་བརྗོད་གཞི་དེ་ནང་ལོགས་ལ་སྟོན་བཞག་ཡོད་ར། དཔེ་ཆ་བཞག་ན་ད་ལོ་རིམ་དང་པོ་རུ་ཀ་རམ་དང་པོ་ཡིན་པས་ན་ནི་ཀ་རམ་དང་པོའི་གི་རྒྱུགས་སྤྲོད་ཀྱི་ཀློག་དེབ་ཀྱི་དཀར་ཆག་ལ་འདུག་དེ་ལ་བལྟས་ཡོང་དུས་ཙམ་ལ་ད་སློབ་ཚན་ནང་ག་རེ་ག་རེ་ཚུད་ཀྱི་ཡོད་མེད་དེ་ཚོ་དེ་ནང་ལ་སྟོན་བཞག་ཡོད་ར། དཔེ་ཆ་བཞག་པ་ཡིན་ན། ལོ་རེ་ཀ་རམ་དང་པོའི་ནང་ལོགས་ལ་སྐྱེ་དངོས་ཚན་རིག་ལོ་རིམ་གཉིས་པའི་གི་བརྗོད་གཞི་ད་ལྟ་ང་ཚོ་གི་འཕེལ་འགྱུར་དང་ཨ་ནི་ལོ་རིམ་གསུམ་པའི་གི་བརྗོད་གཞི་རིགས་རྫས་དང་ཕྲ་ཕུང་དེ་རང་གཉིས་ཀ་ལོ་ཨ་ནི་སློབ་ཚན་ནང་མཉམ་དུ་ཡོད་ར། བྱས་ཙང་ལོ་རིམ་གཉིས་པའི་གི་འཕེལ་འགྱུར་ཀློག་དེབ་གང་ཚང་དང་ཨ་ནི་ལོ་རིམ་གསུམ་པའི་གི་རིགས་རྫས་དང་ཕྲ་ཕུང་གི་ཀློག་དེབ་སྟོད་ཆ་ཙམ་ཅིག་ཡོད་རེད། དེ་ཚོ་གི་ཤོག་གྲངས་ག་བ་ག་ལ་གཟིགས་དགོས་མེད་དེ་ཚོ་དེའི་ནང་ལོགས་ལ་སྟོན་བཞག་ཡོད། ད་ལྟ་PDF དེ་ནང་གཟིགས་པ་ཡིན་ན་ཤོག་གྲངས་དེ་ཚང་མ། ཤོག་གྲངས་དེ་ནང་བརྗོད་བྱ་གཙོ་བོ་ག་རེ་ཞིག་ཡོད་མེད། དེ་བོད་ཡིག་དང་དབྱིན་ཇི་གཉིས་ཀ་ནང་ལོགས་ལ་སྟོན་བཞག་ཡོད། རྒན་ལགས་ཁྱེད་རང་ཚོ་དུས་ཚོད་བྱུང་ན་དེ་ཚོ་ལ་གཟིགས་རོགས་གནང་། ད་བརྗོད་གཞི་འདི་གང་ཚང་ཡིན་དུས་ཙམ་ལ་ངེད་ཀྱིས་སློབ་ཁྲིད་བྱེད་ཡ་ཐབས་དེ་ག་འདྲ་བྱས་ནས་བེད་སྤྱོད་བཏང་དགོས་བསམ་སོང་ལབ་ན། ད་ལྟ་ང་ཚོ་གི་བརྗོད་གཞི་དེ་འདྲའི་མང་པོ་བརྗོད་གཞི་མང་པོ་ཅིག་སློབ་ཚན་རེ་རེ་བསླབ་བསྡད་ན་རྒན་ལགས་ཁྱེད་ཚོ་མང་པོ་ཅིག་དེ་འདྲའི་མང་པོ་ཅིག་གོ་ཡི་ཚར་རེད། ལོ་རིམ་གཉིས་པ་དང་གསུམ་པ་ཕེབས་ཚར་ཡོད་དུས་ཙམ་ལ་ཨ་ནི་བཞི་པ་དེ་འདྲའི་ཕེབས་ཚར་དུས་ཨ་ནི་ཡང་བསྐྱར་ཡང་བསྐྱར་བསྐྱར་ཟློས་མང་པོ་ཆགས་འགྲོ་གི་འདུག་བྱས་ཙང་དེ་འདྲའི་མ་ཡོང་བའི་ཆེད་དུ་ང་ཚོས་ཀྱི་སློབ་ཁྲིད་ཀྱི་བྱེད་སྟངས་དེ་ག་འདྲ་བྱེད་ཀྱི་ཡིན་ན། རྒན་ལགས་ཁྱེད་ཚོ་ལ་སྦྱོང་བརྡར་སྦྱོང་ཚན་གྱི་བརྒྱུད་ལམ་ཐོག་ནས་སྦྱོང་ཚན་ནམ་སྦྱོང་བརྡར་exercise གྱི་བརྒྱུད་ལམ་ཐོག་ནས་ད་ལན་འདི་སྐྱོན་གྱི་ར། ལན་འདི་སྐྱོན་པ་ཡིན་ན་ཨ་ནི་ག་རེ་ཡོད་ལབ་པ་ཡིན་ན་དེ་ནང་ལོགས་ལ་ངེད་ཀྱིས་སློབ་ཕྲུག་ག་ཚད་ཀྱིས་ལན་འདི་རྒྱབ་ཐུབ་ཡོད་མེད་དང་ཨ་ནི་དྲི་བ་ག་གི་ག་གི་ཨ་ནི་སློབ་ཕྲུག་ཁོ་རང་སོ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 ་ལ་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་མེད་དེ་ཚོ་དོ་སྣང་ཆེ་བའི་ཐོག་ནས་ཨ་ནི་བརྗོད་གཞི་དཀའ་ལས་ཁག་དེ་ཚོ་སྒང་ལ་ཨ་ནི་གློག་བརྙན་དེ་འདྲ་བཟོས་ནས་དེ་འདྲའི་སྒང་ལ་ཨ་ནི་འགྲེལ་བཤད་རྒྱག་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ཀ་རམ་དང་པོ་མཚོན་པ་ཡིན་ན་ཨ་ནི་གཟའ་གཅིག་ནང་ལོགས་ལ་ཐེངས་མ་གཅིག་ཨ་ནི་དེ་འདྲའི་སློབ་ཁྲིད་ཀྱི་བརྗོད་གཞི་གཅིག་སྒང་ལ་ཨ་ནི་ངེད་ཀྱིས་ཤུགས་རྒྱག་ཡིན། འདི་ཨ་ནི་གཟའ་སྤེན་པ་པ་སངས་དེ་ཆགས་བསྡད་ཡོད། བྱས་ཙང་རྒན་རྣམ་པ་ཚོ་གཟའ་པ་སངས་ལ་ཨ་ནི་ད་ལྟ་ང་ཚོའི་གི་ཀ་རམ་དང་པོའི་གི་Google འཛིན་གྲྭའི་ནང་ལོགས་ལ་ཨ་ནི་བརྗོད་གཞི་གཅིག་སྒང་ལ་དེ་སྔོན་ང་ཚོ་སྦྱོང་ཚན་དང་སྦྱོང་བརྡར་གྱི་ཨ་ནི་ལན་རྒྱག་རྒྱུ་ནང་བཞིན་དེ་ནང་ལོགས་ལ་དོགས་སེལ་ཡོད་རྒྱུ་ཆེ་ཤོས་དེ་གི་ཐོག་ལ་ཨ་ནི་རེས་གཟའ་པ་སངས་ཆ་བྱས་ངེད་ཀྱི་ཨ་ནི་འཛིན་གྲྭའི་གི་ནང་ལོགས་ལ་ཨ་ནི་བརྙན་ཐུང་དང་ཨ་ནི་PDF དེ་ཚོ་ཨ་ནི་བཅུག་བཞག་གི་ཡིན། དེ་ལ་དོ་སྣང་བྱེད་རོགས་གནང་། ད་འོ་དེ་ད་རིང་ངེད་ཀྱི་བརྗོད་བྱ་གཙོ་བོ་འདི་རེས་གཟའ་པ་སངས་ཉིན་མོ་དེ་ལ་ཨ་ནི་སློབ་ཁྲིད་ཀྱི་ཐོག་ལ་ཨ་ནི་དེ་འདྲས་བཅུག་ཡིན་ལབ་ནས་ཞུ་ཡས་ཡིན། ཨ་ནི་རྗེས་ནས་མཇལ་ཡོང་། ཐུགས་རྗེ་གནང་།